དྲན་རྒྱུ་མང་ན་སེམས་ཀྱི་སྡུག་བསྔལ་རེད། ཕྲག་དོག་ཆེ་ན་སྙིང་གི་ན་ཟུག་རེད། ལབ་རྒྱུ་མང་ན་མི་སེམས་དཀྲུག་རོགས་རེད། ཉམ་ཆུང་ལྷག་བསམ་བྱས་ན་འོ་འདི་བདེ་སྐྱིད་ཡིན། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Possible Channel. ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད་ཚང་མ་ལ། ཨ་ནི་ད་རིང་ལོ་ཁར་ལ་ན་ཡོ། དང་པོ་ཉན་ད་ཁ་ལ་ཡ་ལོ་བས། ཨ་ནི་ཀོ་མེན་ཊི་འགྲོ་ལེ་ད་ཀོ་མེན་ཊི་ཧེ་ཊར་སི་འགྲོ་ཡ་འགྲོ་ཡ། ཀོ་མེན་ཊི་སྡུག་ཅག་བྱ་ན་ཨ་ལ་ཡ་འགྲོ་ཡ། ཀོ་མེན་ཊི་ཡག་པོ་ཀོ་མེན་ཊི་སྡུག་ཅག་འགྲོ་ལེ་ད་ད་ཁ་ཡ། རྒྱུ་ད་ཡང་སུ་ཡ་ད་ཁ་ལོ་ད། ཐེངས་མ་ཞིག་ང་ཚོ་ཡུ་ཊུབ་ནང་སླེབས་ཚེ་ན། ཡུ་ཊུབ་ནང་པབ་ལིག་ད་སྟོན་ཚ་ན་ཨ་ནི། ཀོ་མེན་ཊི་སྡུག་ཅག་དང་ཡག་པོ་གཉིས་ཀ་རག་གི་རེད་ལ་ལ་འོ་ར། ཡིན་པ་ཆ་ཤི་ར། རེད་རེད་རེད་དངོས་གནས་རེད་ར། ཀོ་མེན་ཊི་གཉིས་ཀ་རག་འོ་ར་ཡིན་ཁྱད་མི་འདུག་ཨ་ནི་ཀོ་མེན་ཊི་སྡུག་ཅག་བྱ་ངེས་ལ་ཡིན་ངེས་ནས་ལ་ས་ཁྱད་པར་མི་འདུག་ལ་ས། ཨ་ནི་ཁྱད་པར་མི་འདུག་ར། ཡིན་ནའི་ཡོ། ཧ་གོ་ལ་མོ་གོ་ལ་ཡིན་མ་ཁྲིད་རོགས་བྱེད་ལོ། ཁ་ཤས་ཀྱི་འདུག་ཌོ་ནེ་ཤན། ཌོ་ནེ་ཤན་མ་ནི་ཨིན་ཇོའི་བྱེད་ཀྱི་འདུག་ལ་ཡ་འགྲོ་ཡ། ཌོ་ནེ་ཤན་མ་ནི་ཨིན་ཇོའི་བྱེད་ཀྱི་འདུག་ལ་ཁ་སང་ངས་ལ་ས་འོང་དེ་ཚ་པེག་ལ་ས་ཚར་ཡིན་པ་ཆ་ཤ། དེ་ཅུ་ལ་ར་ཁ་ཤས་ཤིག་མཐོང་ས་ངས་ཀོ་མེན་ཊི་ཞིག་མཐོང་ས་ར། ཡུ་ཊུབ་པར་གཞན་པ་ག་ཅིག་ཡུ་ཊུབ་པར་གཞན་པ་ག་ཅིག་བི་ཌི་ཡོ་ནང་ལ་འདི་ངས་ཀོ་མེན་ཊི་མཐོང་ས། ཀོ་མེན་ཊི་ནང་ལ་ཨ་འགྲོ་དྲི་ཤི་ད་ང་ཇུས་གཏོགས་འགྲོ་ཤེས་མེད་ར། ཡིན་ནའི་འོ་འདི་ང་ར་ལ་ལ་དོ། ཨ་ནི་འོ་ཕྱིན་འདི་ང་ད་ལྟ་ཏེས་ལ་ཤ་ཡིན་ར། ག་ཅི་ལ་ན། སེམས་པ་བཟོད་མ། ཁ་དྲི་ཤི་གོ་ཡ། མི་གཞན་པ་གཅིག་ལུ་ཤི་དང་མིང་ལ་ཡ་ནི་འཁྲུག་པ་འདྲ་བོ་བཤད་རྒྱ་ཡ་མེད་ར། མི་གཞན་པ་ཡུ་ཊུབ་ནང་ལུ་ཤ་ཁོང་ཚོ་ག་ལ་ནས་ལ་ཁོང་ཚོ་ལེགས་འདུག་ཌོ་ནེ་ཤན་ཡག་པོ་མ་རེད་ལེགས་འདུག་ཌོ་ནེ་ཤན་སློང་ན་ཡག་པོ་མ་རེད་ལེགས་འདུག་ཁ་ཤས་ཀྱི་ར་ཡུ་ཊུབ་པར་ཁ་ཤས་ལེགས་འདུག་ར། ཌོ་ནེ་ཤན་ཡག་པོ་མ་རེད་ལ་ངས་ཤི་དང་འོ་དེ་འདྲ་ལ་ཡ་ཡོད་མ་རེད། ཌོ་ནེ་ཤན་སློང་ན་ཡག་པོ་རེད། རྐུ་མ་རྒྱག་ཡོད་མ་རེད་ལ་ཡ་འགྲོ་ཨེ་ནས་ཅིག་ཅིག་ལེགས་འདུག་ཨ་ནི་ད་ང་ཀྱི་མ་ཇུས་གཏོགས་བྱས་མེད། ཡག་པོ་རེད་ལ་ཡ་མེད། ཡག་པོ་མ་རེད་ལ་ཡ་མེད་ར། ཡིན་ནའི་ང་རང་ང་ལ་སྐད་ཆ་ལབ་ན་ཨ་ནི་ང་ལ་ཡིན་ཤ་ར། ང་ལ་ཡིན་ར། ད་ལྟ་ན་ངའི་ཀོ་མེན་ཊི་ཁ་གཏོང་སོང་ཡ། མི་ངའི་ཀོ་མེན་ཊི་མི་ཁ་ཤས་ཀྱིས་ཀོ་མེན་ཊི་ཁ་ཤས་རོགས་ཡ། འོ་རེད་ལ་ཌོ་ནེ་ཤན་སྤྲད་ཡོད་མ་རེད། ཌོ་ནེ་ཤན་སྤྲད་ན་འདྲ་འགྲོ་རེད། ཨེག་ཛམ་པལ་ལ་བུ་ཚབ་མ་ན་ལི། ཡུ་ཊུབ་པར་བུ་ཚབ་མ་ན་ལི། འོ་འདི་གི་ཞིག་སྐྱེ་དམན་དང་ཁོ་ཡ། ཨ་ནི་འདི་ཅི་ཞིག་ག་རེ། ཌོ་ནེ་ཤན་ལེན་ཨ་ནི་འདི། ཌོ་ནེ་ཤན་ལེན་ནས་ཁོ་ཡ་ཞལ་པི་ཛ་ཟ་དེ་ཞིག་ལ་ཡ་འགྲོ་ཡ། པི་ཛ་ཟ་ད་ཡ་འགྲོ། པི་ཛ་ཟ་ན་ཁ་ཡ་རེ་ཡ་དེ་བ་ཅིམ་ཏིས་ཀོ། པེ་ལི་བད། པེ་ལི་བད་ང་པི་ཛ་གོ་ཆེ་མེད། ངས་པི་ཛ་ཟ་འོར་ཉོ་མེད་ར། ངས་པི་ཛ་ག་ཞིག་བི་ཌི་ཡོ་འགྲོ་ཁེ་ཀུ་ཤི་ལོ་མེད། བི་ཌི་ཡོ་ཡ་ཡུ་ཊུབ་ནང་བི་ཌི་ཡོ་བཞག་ད་ར། ངས་ཡ་ང་ར་ཨིན་སི་ཊ་ནང་སི་ཊོ་རི་ལོ་ཡི་གོ་ཡ། འོ་དེ་ལ་བི་ཡ་ངས་ལོ་མེད་ཆེ་ལོ་མེད་ར། ཡིན་ནའི་དོན་དུ་ཡིན་ལ་ཤི་ར། པི་ཛ་ཟ་ལ་ཡ་འགྲོ་ཡ། ང་རྒྱུ་མི་ཤི་དང་མ་ཡིན་ན་རྒྱུ་མི་ཤི་ཟ་ར། པི་ཛ་ཟ་ལ་ཡ་འགྲོ། ཡིན་ནའི་པི་ཛ་ཟ་བ་ཆེ་ཤི་ག་ཡོད། པི་ཛ་ཟ་ན་ག་ཡོད་ར་ཡ། ཀྱོག་ཀྱོག་ཅིམ་པི་ཛ་ཟ་གི་འདུག་ལ། པི་ཛ་ཟ་གི་འདུག་ལ་ཧང་ས་འདུག་ཞིག་འདུག་ར། ཌོ་ནེ་ཤན་སྤྲད་རེད། ཌོ་ནེ་ཤན་སྤྲད་མཁན་ཞིག་ཌོ་ནེ་ཤན་སྤྲད་རེད། ང་ཚོ་ལ་དཀའ་ངལ་ཁྱད་རེད། དཀའ་ངལ་ཁྱད་ན་ང་ཚོས་ཁ་སང་སློང་རེད་ར། ཁ་སང་སློང་རེད། དཀའ་ངལ་ཁྱད་ཁྲེལ་ར། སོ་སོར་དཀའ་ངལ་ཁྲེལ་ར། ཁ་སང་སློང་རེད། ཁ་སང་སློང་རེད། ཕར་ཕྱོགས་རོགས་པ་བྱེད་ཡས་འདོད་པ་ཡོད་རྒྱུ་ཅིག་དང་ཧ་གོ་ཁོ་ནས་སྐད་ཆ་དྲིས། ཨ་ནི་ཡོ། ཁ་ལོ་ད། རྒྱ་གར་ཡི་ཇཱན་ཀ་རི་ལེགས་འདུག་ཚང་མ་བསྟན། མིག་བསྟན། ག་རེ་ག་རེ་ཡིན་པ་ཚང་མ་བསྟན་མི་རེད། ཧ་གོ་ནས་དངོས་གནས་རེད་ཤག་ཧ་གོ་ནས་ང་ཚོ་རོགས་པ་བྱེད། རོགས་པ་བྱེད་རྒྱུ་ཞིག་དང་ང་ཚོས་ཁོང་ཚོར་པུ་རུ་ཕི་སྟོན། ཚང་མ་སྟོན། ཨ་ཡ་ཅོག་ཤེས་མི་འདུག་ད་འདོད་ཡ་སྐད་ཆ་ཤོད་མི་ཤོད་མ་དངོས་པོ་ལེགས་འདུག་ཨ་ནི་ཡུ་ཊུབ་པར་ཁ་ཤས་ལེགས་འདུག་ར། ཌོ་ནེ་ཤན་ལ་ན་ཡག་པོ་མ་རེད། ཌོ་ནེ་ཤན་སྤྲད་ན་ཡག་པོ་མ་རེད་འགྲོ་རེད་འདུག་ར། ད་ལྟ་ཡང་ཇུས་གཏོགས་བྱས་མེད། ཁྱོད་ཚོ་ཁ་ལ་ན་གལ་མི་འདུག་ང་ལ་མི་འདུག་ཀོ་མེན་ཊི་བྱ་ངེས་ཇུས་གཏོགས་འོང་འོང་འདི་ལས་ང་ལ་ཌའི་རེག་ལ་བུ་ཅིག་འདུག་སུ་ཡིན་ན་མ་སྲ། འདི་ག་གོ་ཡོད། ཀུ་ལུ་མ་ན་ལི་རང་ག་ཅི་རེད། ངས་གོ་ཡོད། ཀུ་ལུ་ནི་བི་མ་རེད། ང་ཚོ་འགྲོ་པའི་གཞིས་ཆགས་ཅིག་མི་ཁ་ཤས་ཤིག་ཡིན་གྱི་ར། ག་ཤི་ན་འོ་མ་འགྲོ་གི་འདུག་ཡིན་གྱི་ར། ཧ་གོ་ཡོད། ཨ་ར། གཞན་པ་མང་པོ་ཞིག་བྲིས་མི་འདུག་མི་གཉིས་དེ་གཉིས་གཅིག་ཡན་བྲིས་ཤག་པི་ཛ་ཟ་གི་འགྲོ་མི་འདུག་པི་ཛ་ཟ་མེད་ར། པི་ཛ་ང་པེ་ལི་པ་པི་ཛ་ང་གོ་འོ་རུ་མེད་ར། གཉིས་པ་ལས་ར། པི་ཛ་ཟ་ནས་ག་ཡོད་ཡ། འདྲ་བ་ཞིག་ན་ཌོ་ནེ་ཤན་སྤྲད་མཁན་དེ་ཌོ་ནེ་ཤན་སྤྲད་རང་ཌོ་ནེ་ཤན་ར་ཚེ་ཕན་ཨ་ཉེ་ཅུ་ཚང་མ་ཕྱིར། ཨ་འདི་ཅུ་ཡང་མ་ཆམ་ཆམ་ཆམ་འགྲོ་གོ་ར། བི་ཌིའོ་སོ་ན་སྟོན་གོ་ར། བི་ཌིའོ་སྟོན་གོ་མ་རེད། ང་འོ་ཡུ་ཊུབ་ནས་པེ་ཤ་ར་ཡོད་དུ་ང་ལ་ཡ་ཡང་གོ་ཡང་གོ་སློང་ནི་མེད། ངས་སྤྲད་ད་སྤྲད་ད་སློང་མེད། ང་དཀའ་ངལ་ཁྱེད་དུ་སློང་ཨ་མི་སའིཌ་ངན་པ་སྤྲད་ཡོད་ཤི་ད་འོ་འདི་ལ་ཌོ་ནེ་ཤན་ལོང་མ་རེད། གིཕ་ཊི་ན་ངན་པ་སྤྲད་ད་འོ་འདི་ང་ལ་སྤྲད་ད་འདི་སྤྲད་ང་ལེགས་མེད་ཁ་ཤས་མ་ལབ་ལེགས་རུང་ཚོར་བི་ཌིའོ་ནང་མ་ལ་ཨ་ལོ་ལེགས་དུ་ར། མི་ལ་མ་ལ་རོ་ཆི་ལེགས་དུ་ར། ཨ་མིང་ཁོ་རོ་མ་སྟོན་ལེགས་ཨ་ནི། ངས་ཡོད་མི་གཞན་པ་ཅིག་གིས་ཌོ་ནེ་ཤན་ལེན་འདོད་ན། ད་ཁ་ལོ་ད་ཨེག་ཛམ་པལ་ཉི་མ་བུ་ཡ་རབས་ཀྱིས་ང་ཚོ་གི་ཞིག་རོགས་པ་བྱེད་ང་ཚོ་ལམ་དེ་འདི་ཤེས་མ་ཟད་ཌོ་ནེ་ཤན་ལེན་རོགས་ཟེར་ད་ཉིན་ཁྱེད་ཌོ་ནེ་བུ་ཡ་རབས་ཀྱི་ཉིན་ཁྱེད་ཚང་མ་ཁྲིད་དོ། གང་རེ་རེ་ཚང་མ་ཁྲིད་དོ། ཡ་ནི་ན་བུ་ཚ་པ་ལ་འདི་གི་མི་འདི་ཡི་འདི་གི་སྤྲད་ཤག་འདི་ཡི་འདི་གི་སྤྲད་ཤག་ལ་ཁྲིད་དོ། ཡ་ནི་འོ་དེ་འདྲ་ཡིན་ན་ཨ་ནི་སྐད་ཆ་ལོགས་ཀ་སྐད་ཆ་ལོགས་ཀ་ད་ནི་ང་རང་ར་སྐྱོ་ར། ངའི་ཡོད་མི་གཞན་པ་ལ་ལེན་ང་བྱེད་གོ་མ་ར། ཨ་ནི་ང་རང་ར་སྐྱོ་ར། ཨ་ནི་ང་རང་ར་སྐྱོ་ཡིན་ན་དོན་དུ་སྐད་ཆ་ག་ཚོད་ཡོད་ར། ག་ཕྱིར་ཨ་ནི་སྐད་ཆ་མང་ཞིག་སྐད་ཆ་ཕལ་ཏུ་ཀོ་མེན་ཊི་མང་ཞིག་བྱེད་ར། ཀོ་མེན་ཊི་བྱེད་དང་འོ་དེ་ཚོ་ཡང་ཁ་ལོ་ད། ལབ་ཡ་ད་མི་འདུག་ར། ཁེ་གོ་ཤི་ཡིན་ན་ཡང་ང་ཁ་ཤས་ལབ་ཡོད་ན་རང་དེ་སེམས་པ་བཟོད་མ་སོང་ངོ་ཤེས་ལབ་ཡོད་ར། ང་རང་ཚོ་ལ་ལྟས་ངན་ཞུ་ཡ་འོང་དུས་ང་ཚོར་མ་ལབ་ལེ། མ་ལབ་ལེ། ང་ཚོ་མིང་མ་ལབ་ལེ། འདི་ངས་ཞིག་ལན་ད་འདི་ངས་ལ་ཁ་རོ་ན་ལེ་ལེ། ཁ་རེ། ཚེ་འཕེལ་གྱི་ལ་ཟེར་ཕོན་ཚེ་འཕེལ་གྱི་ཕོན་ནང་སྐད་ཆ་ར་ད་འདི་ལ་ཟེར། མིང་མ་ལབ་ན་ཁྱད་མིང་མ་ལབ་འགྲོ་ལ་ཟེར། མིང་མ་ལབ་ན་ཁྱད་མ་རེད། ཡིན་ན་ཡང་ཨེ་འདྲ་ཞིག་གི་སྤྲད་སོང་མིང་མ་ལབ་ལེ་འདུག་ལབ་འོ་ར་ཡ་ལ་ཟེར། འོང་དེ་མ་ལབ་ལེ་འདུག་ཁྱོད་རང་གཉིས་ལ་དཀའ་ངལ་ཁྱད་རེད། ཁྱོད་རང་གཉིས་ལ་རག་རེད། ཁྱོད་རང་གཉིས་ལག་པ་ཏག་ཏག་རག་རེད། འོ་དེ་བསམ་འགྲིག་གོ་རེད། འདི་འདྲ་བོ་ལེ་འདུག་ཨ་ནི་ཁ་ཧྲུག་ཐག་ཨ་ནི་གཉིས་པ་ཁ་ལེ་འདུག་ཁྱོད་ཚོ་ག་ཞིག་ཁ་ཤས་ཧ་གོ་མ་ན་ཧ་གོ་ལ་མ་གོ་ལ་ང་ཚོ་ག་རེ་ཞིག་ཧ་མོ། For living ཁ་ཤས་ཀྱི་རུམ་དེ་ཁ་ཤས་འདི་གི་བེ་ལ་དེ་དེ for living ཁ་ལི་ཝིང་ཞིག་དང་ཨ་ནི་ངའི་ཁྱོ་ག་ཞིག་དང་ངའི་ཁྱོ་ག་ཞིག་དང་ཉིན་མཚན་མེད་མོ་ཊ་དང་འགྲོ་ཡང་མ་མོ་ཊ་དང་འགྲོ་དང་ཧོབ་དེ་སྙིང་རྗེ་ད་རྡ་རམ་ས་ལ་ཉི་མ་གཉིས་དང་ཉི་མ་གཉིས་དེ་ལས་ས་ཁོང་ཕ་གི་མི་སྐྱེན་ཕ་གི་ཚུ་ལས་ས་དེ་ལས་ས་དགོང་དག་རེ་ཝི་ལོག་སོ་སྙིང་རྗེ་ཝི་ལོག་སོ་ཨེ་ཌིཊ་བྱེད་ན་ལུ་བྱེད་ས་ངས་ཨེ་ཌིཊ་བྱེད་ངས་ང་ངས་བྱེད་ལུ་ས་སྙིང་རྗེ་ད་རེ་ད་སང་ཉིན་དེ་ལྷོད་ལྷོད་དེ་ང་རང་གཉིས་སྐད་ཆ་བཤད་ད། ང་ཚོ་ཁྱི་ཁྱེད་ང་ཚོ་ཡང་སྒང་ལ་འགྲོ་གོ་ལེ། མ་ན་ལི་ཡི་རི་གང་གང་སྤང་འཇོ་རོ་དེ་དེ་ཁ་ལ་ཁྱེད་སེམས་དེ་ལོ་ལེ་རོ་ལོག་སོ་གོ་ལོ་ལེ། མི་མང་ལེ་ལྟོས་འོང་ལེ། པིག་ནིག་དང་ས་ཁྱུ་རི་ལ་ལྟོས་འོང་ལེ་འདི་ར་འོང་ལེ། ཡང་ཁ་ཆེ་ཧོབ་ཏུ་མེད་ཡང་ཕོན་ལེ་ཕོན་ལེ། མི་ཡི་ཕོན་ལེ། མཚོ་པད་མ་ནི་དེ་ཀ་ལད་ལ་སྐད་ཡི་མི་ར་སི་ར་ང་ཚོ་ལ། མི་ར་ན་མི་ར་ན་མི་དགའ་ཡི་ར་ཨ། གལ་སྲིད་ཨ་སི་དངོས་གནས་འཁྱམ་དེ་ངས་བྱས་ན་མི་ང་ལ་མི་གཞན་པ་ཡང་མེད་ལེ་ར། སོ་སོ་ར་སོ་སོ་དགའ་ཡི་ར། ན་ཆོ་ཆོ་ཞིག་ང་ཚོ་ལ་སྙིང་རྗེ་ཆོ་ཆོ་ཆོ་དེ་མི་ནི་ག་རེ་མཚོ་པད་མ་ནི་མི་དེ་ལེན་ཤ་ཁྱོད་དུས་ཚོད་སྟོང་པ་ཡི་འགྲོ་ཡ་མེད་ཚེ་པད་འོང་ང་འགྲོ་ཡ་ལེ་འགྲོ་ཡ་ལེ་ཚེ་པད་འགྲོ་ལེན་ག་འགྲོ་ཚེ་པད་མཚོ་པད་མ་འགྲོ་སྙིང་རྗེ་ཞུ་དགོང་དག་དེ་དེ་ལེ་ས་དགོང་དག་སེ་ལེ་ས་ཆུ་ཚོད་6་པ་ས་དེ་ལེ་ས་6་པ་དེ་ལེ་དགོང་དག་ངས་ཞུ་གི་ཆུ་ཚོད་5་བོ་ཡང་ལངས་འགྲོ་མཚོ་པད་མ་འགྲོ་མཚོ་པད་མ་ནི་མི་ཁྱེད་དེ་ལེ་དང་པོ་དགོང་དག་དང་པོ་དགོང་དག་དེ་ཀ་ལད་ལ་མི་སྐྱེ་ཨེ་ནང་ཆ་ནང་ལ་སྙིང་རྗེ་འགྲོ་བི་རེད། འགྲོ་བི་ནས་ཡང་ད་རིང་ཞོགས་ཀས་ཡོད་ཆུ་ཚོད་5་དེ་ཕྱེད་ཀ་ལ་ཡང་ལངས་ནས་ཡང་འགྲོ་ཁ་ཤས་ན་ད་ཀ་ལད་ནས་ཁ་ཤས་ཕོག་མི་སྐྱ་ཀ་འགྲོ། ད་ཆུ་ཚོད་ཚང་མ་ལུ་དིང་མ་ར། ད་རིང་ང་མི་སྐྱེ་ཀ་ཨ་ཤི་པག་པ་འགྲོ་དུས་ད་རིང་ང་ཚོ་དེ་སྐྱེ་ཀ་ལས་དུས་ཨ་ནི་ང་ཀར་ན་ཉལ་དུས་ཨ་ང་སྐྱེ་པ་ནས་དུས་ཨ་ནི་ཆུ་དུས་ཨ་ནི་ལ་དིང་མ་ར། ད་ས་ཆ་ལོགས་ཀ་ལོགས་ཀ་འགྲོ་ཞིག་ལས་ན་ད་ཁ་ཤི་པག་པ་འགྲོ་དུས་འོ་ར་རང་ས་རང་ས་ལུ་དིང་མ་ར་ལོགས་ཀ་ཞིག་ལས་ད་ད་ལོ་ལོ་ལ་རྡ་རམ་ས་ལ་ཐེངས་མ་དང་པོ་འགྲོ་ར། ད་ལོ་ལོ་ཉི་མ་སྐྱེ་གོ་མི་སྐྱེ་སྐྱེ་གོ་ར་ད་ལོ་རྡ་རམ་ས་ལ་ཐེངས་མ་དང་པོ་འགྲོ་ར། ཨ་ནི་མ་ཆ་ཞིག་ཁོ་ཡ་ཨ་ནི་འོ་ཞིན་ཁོ་ཡི་བི་ཌིའོ་ཝི་ལོག་སེན་ལུ་ངས་ལས་ནི་བི་ཌིའོ་སེ་ཨ་ལས་ར། བི་ཌིའོ་སེ་ཨ་ལས་བི་ཌིའོ་སེ་ཨ་ལས་ཁོ་ཡི་བི་ཌིའོ་ཚང་མ་སེ་ཞིག་ཁོ་བི་ཌིའོ་སེ་ཚིར་གི་འདུག་བོད་པ་འདྲ་མ་ནི་ཚིར་གི་འདུག་ཡིན་ནའི་ངས་ལ་ར་ད་ང་ཚོ་ཡུ་ཊུབ་ནས་ང་ཚོ་ཏིས་ཏིས་ལི་གི་འདུག་ཨ་ནི་ཡུ་ཊུབ་ནས་ཚོ་མ་ཇོ་ལེ་གོ་ར་ནི་ཡུ་ཊུབ་ནས་ལི་གི་འདུག་ང་ཚོ་ཨ་ནི་ལ་ཡ་འགྲོ་བའི་མཉམ་དུ་ཤོད་ར་ནི་བི་ཌིའོ་ཏིས་ཏིས་བཟོས་ར་ཨ་ནི་བི་ཌིའོ་བཟོས་ནི་ཏིས་ཏིས་བཟོས་ངོ་ཚ་བོ་མ་རེད་ཨ་ནི་བཟོས་ནས་ར་ལོ་ཨ་ནི་སྙིང་རྗེ་མི་མང་པོ་དུ་ཞིག་ལག་པ་བཏང་ཞིག་འདུག་ལ་བུ་ཚ་པས་ཡིན་པ་ལ་བུ་ཚ་པ་ར་ལ་ཡུ་ཊུབ་ལྟ་གི་ལ་ཡ་རུ་མང་པོ་ལ་སྙིང་རྗེ་ཨ་ན་ད་ཨེག་ཛམ་པལ་ད་ང་དང་མ་ངས་སྐད་ཆ་ཞིམ་པ་སྐད་ཆ་མིག་སི་སྐད་ཆ་ཞིག་ལེགས་ལེགས་སྐད་མ་མིག་སི་འོ་འདི་ལས། རྡ་རམ་ས་ལ་འགྲོ་དགོས་ནས་ལུང་པ་ལོགས་ཀ་ཞིག་ཡོད་ན་ད་ལོ་ལོ་རྡ་རམ་ས་ལ་ཐེངས་མ་དང་པོ་འགྲོ་ར་ཨ་ནི་འོ་ཞིན་ཁོ་བི་ཌིའོ་བཟོས། ད་ལྡེ་ར་ལྡུན་འགྲོ་ཡ་འགྲོ་ཨ་ལུང་པ་གཞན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 ་པ་འགྲོ་ན་ཨ་ནི་ཁོ་ཡི་ལུག་ར་རང་ཅག་རང་ཅག་འགྲོ་མང་ཆེ་རང་ཅག་ཁྱེད་འདུག་ཁ་ཤི་པག་པ་ཁ་ཤི་པག་པ་མང་ཆེ་ཁྱེད་ཁ་ཤི་པག་པ་མཚོ་པད་མ་ཁ་ཤི་པག་པ་མཚོ་པད་མ་མང་མང་དྲགས་ཁྱེད་འདུག་ར་ཨ་ནི་བིར་ཅོན་ད་ར་མང་པོ་ཁྱེད་འདུག་ཨ་རང་ཅག་རང་ཅག་ལོ་དེ་འདྲ་ཆོས་མི་འདུག་ཨ་ཅི་ཆུ་ཚ་གཉིས་པ། གཉིས་པ་སྐྱེ་དམན་ལས་ཀ་ཆོག་ལས་འགྲོ་ཡ་སྐྱེ་དམན་ཁ་ཆོག་སྐྱེ་དམན་ཚང་མ་འདི་སྐོར་མང་ཆེ་བསྡད་འདུག་ང་ར་ལས་ཀ་བྱེད་དུས་ཚོད་སྐབས་སུ་ཡང་ང་ར་ལས་ཀ་བྱེད་ཉི་མ་ང་ཚོ་གཉིས་ཟ་ཁང་ཡོད་འདུག་ལ་ཡ་ང་ར་མཉམ་དུ་འདྲ་འདྲ་བྱེད་ཀྱི་ཁོ་དང་གཅིག་པ་མཉམ་དུ་ཡང་ན་གཅིག་པ་གཅིག་ཡང་བྱེད་ཚེ་འཕེལ་ཏིས་ཕུ་ར་ཁོ་ཏིས་ཤུགས་ཆེ་བ་འདྲ་འགྲོ་ཚེ་ཁོ་ཏིས་ཤུགས་ཆེན་པོ་ཡར་ཁོ་བྱེད་ཚེ་ར་ཤི་མ་ཚ་ཡི་འགྲོ་པ་ར་ང་ར་ཞུ་ཤ་པ་རེ་ཚོ་ཡོད་ད་ལོ་ཁ་ཚ་ཕྲའི་དང་ཐོག་མ་ཨ་དང་གི་ཀྱང་ཨའི་དུས་སུ་ཁོ་རྒན་གི་ར་ཡང་ཕྲའི་དང་མི་ལ་བྱེད་དུ་ན་རལ་པ་ཡི་བྱེད་ཀྱི་དུས་ཆུ་ར་ང་ནི་པ་ཆེན་ར་ཅ་ལ་ཆུ་བོ་ཆུ་བོ་མ་རྒྱག་ལ་ར་ཅ་ལ་མ་རྒྱག་ལྷོད་ལྷོད་བཞིན་བཞག་ལ་བཞག་ཨ་ནི་ཆུ་ར་མོ་ཊ་ག་ཅིག་རང་ཆེ་ཨ་ན་ངེད་དེ་ང་ཚོ་གཉིས་མོ་ཊ་ག་ཅིག་འདི་ཁར་ས་ཨ་ཡིན་ཁྱེར་ཡང་ང་ཚོ་སྒོ་ནས་ཡང་ཆུ་ཟ་ང་ལས་ས་མཚོ་པད་མ་ལ་མཚོ་པད་མ་ལ་ཟ་ང་ལས་ཨ་ནི་ཆེ་ས་ཨ་དེ་ཆུ་རུམ་དེ་ད་ལོ་མོ་ཊ་རང་ཆ་ར་ས་ད་བྱེད་ལ་ཆེ་ད་ནི་ཁྱོད་རང་ཚང་མ་ཡིན་མི་མང་ཚང་མ་ཡིན་རོགས་པ་བྱེད་ནི་འདི་མི་མང་ཞིག་རོགས་པ་བྱེད་དགོས་བཀའ་དྲིན་གྱིས་ཡོད། ཨ་ནི་ང་ཚོ་མོ་ཊ་རང་ཆ་ར་ས་ལས་མོ་ཊ་རང་ཆ་ཨ་མོ་ཊ་བསྡད་འདུག་ལ་ཚེ་འཕེལ་གྱི་མོ་ཊ་མོ་ཊ་ཡིན་ན་མོ་ཊ་ཡག་འདུག་ཁ་ཚོན་ན་གླ་ཆ་སྤྲོད་མ་ཟླ་བ་ཟླ་བ་གླ་ཆ་སྤྲོད་མ་ར་མོ་ཊ་ག་ཅི་གླ་ཆ་སྤྲོད་མ་ས་ཟ་ཁང་ཚུགས་ཐོག་ལ་མཚོ་པད་མ་ར་འོ་ར་ཟ་ཁང་ས་ཆ་མི་མང་པོ་ཡོད་ས་ས་ཆ་ར་ཟ་ཁང་ཡག་པོ་ལེན་ན་གླ་ཆ་གོང་ཆུང་པོ་སྟོང་50 60་རུ་ད་ང་ཚོ་དེ་ཁེ་བོ་ལེན་མི་སྐད་ཆ་ར་མཚོ་པད་མ་ལེན་རྒྱུ་ཞིག་ང་ཚོ་ཤ་ར། ཁྲི་1་ཡིན་ན་15་ཡིན་ཕྱིར་ཧ་མ་སི་དྲི་མ་མི་འདུག་ཁྲི་1་ཡིན་ན་15་ཡིན་ཕྱིར་ཁྲི་1་ཡིན་ཟེར་ཁྲི་1་ཡིན་ཟེར་ད་ཁྲི་1་ད་མི་ཡོད་ནས་མེད་ད་ང་ཚོ་ལུང་པ་ས་ཆ་ཆུང་མོ་མ་རག་འོ་དེ་ཚོ་ད་མི་དཔེ་ཀླད་དེ་དེ་མ་རག་དུས་ཚོད་དུས་ཚོད་མི་གནས་སྐོར་སླེབས་ན་ཨ་ནི་ཤི་ནས་ཟ་འོ་ར་ཨ་འོ་དེ་ནས་ད་ང་ཚོ་ཤ་ཉོས་མོག་མོག་ཟོས་མི་ལིག་རེ་ལིག་རེ་བསམ་ཉོས་ཨ་ཉོས་མི་ཉོས་རེ་བསམ་ཉོས། མི་མ་ལེན་ན་ཨ་ནི་འོ་འདི་འཕྲོ་བརླག་འགྲོ་འདུག་འཕྲོ་བརླག་འགྲོ་ནས་མི་ལ་སྤྲད་ན་སྡིག་པ་ཡོད་ར། ཨ་ནི་ང་ཚོ་རྒྱུ་དང་ཁོས་ཨ་ནི་སུ་ལ་གྱོང་རེད། ང་ཚོ་ལ་གྱོང་རེད་འདུག་གྱོང་རེད་འདུག་གཅིག་ཆ་ས་ཨ་ནི་མི་ཟ་ག་ལེན་ནས་མ་ལེན་ནས་ཡོང་ཨ་ནི་ཆར་པ་སི་ཛན་ལ་མི་མ་ལེན་བ་ཞིག་ལེན་ནས་མ་ལེན་ནས་ཡོང་ཟླ་བ་ཟླ་བ་ལ་ཅིག་ཐུ་ཅིག་ཐུ་ཅིག་སྤྲད་ཤི་དོ་འོ་འདི་ནི་སྤྲད་འདུག་ཨ་ནི་འོ་ཞིག་ཟ་ག་ཡོད་ཡོང་ཅི་ཚང་མ་ཚང་ཡོད་ནས་ང་ཚོ་མོ་ཊ་རང་ཤ་ར་སུ་ཨ་ནི་ཚེ་པའི་མོ་ཊ་ཡག་འདུག་མོ་ཊ་ཡག་འདུག་ཨ་ནི་མོ་ཊ་མི་ཁྱེར་འདྲ་མི་མོ་ཊ་གོ་ལེ་ར་སྣུམ་ལ་འདྲ་ཅུག་པོར་འཕྲོ་བརླག་འགྲོ་ཡ་མེད་ག་འཕྲོ་བརླག་འགྲོ་སྣུམ་བླུག་ར་ཨ་ནི་སྣུམ་བླུག་མི་ཁྱེར་འདྲ་ཚར་ཨ་ནི་མི་ཁྱེར་ཚུར་ལེ་ར་ཨ་ནི་མི་པེ་ཤ་ག་ཚོད་འོང་དེ་སྤྲད་འགྲིག་ར་ཨ་ནི་ཚར་ཨ་ནི་མེ་ཏོག་ལ་མེད་རེད་ཨ་ནི་འདུག་སྟེ་ར་ཨ་ནི་ག་རེ་ཨ་ནི། ད་སི་ཛན་ལ་སང་ག་ཅིག་ཚུ་ཚུ་ལ་ཚེ་པེ་རང་ཉིད་སང་གོ་གོ་རུ་སང་། ང་གཉིས་ལ་ན་ང་འགྲོ་མྱོང་མེད་དྲང་པོ་ཤོང་ར་ཚེ་པེར་འགྲོ་ད་ལོ་ཡིན་ནའི་ང་མཉམ་དུ་འགྲོ་ཡ་ཁོ་མཉམ་དུ་རོགས་པ་འགྲོ་ཡ་ར་སང་གོ་ཡ། ལ་ཆུ་ཡོད་ཁ་ཅན་ཆུ་གོ་མ་ར་ནི་ཨ་ཆུང་པོ་ཆུང་པོ་ཡིན་ནའི་ཆེ་ཆེ་ང་ཡོད་མ་རེད་ད་ང་ན་ཡི་འདུག་ལན་འདེ་ང་དེ་ན་ང་མེ་ཀབ་ཚུགས་ཤིག་ཁ་ཅན་ལ་ན་ཡང་ང་མ་ན་ལི་འགྲོ་ཡ་ར་ཨ་མ་མཉམ་དུ་ང་ཚང་མ་ལ་ཏེ་འོང་ལོ་ད་ང་སྐད་ཆ་ལབ་ཡོད་འགོ་ཚུགས་ཡོད་ཨ་ནི། ན་གི་འདུག་ལ་ན་མིག་མོ་ཨ་ཁྱོ་གུ་མོ་ཤོ་ཨེ་ཆོས་ངེས་ན་ཆོས་ཁྱོད་ཚོ་རམ་སྟོན་ང་ན་གི་འདུག་ལ་འདེ་རེ་ན་ཆོས་མེད་ར། སྨན་ཟ་ར་དྲག་པོ་ར་མི་ན་ཚ་ཆུང་པོ་ཆུང་པོ་ཀན་སར་ན་ཚ་ཡ་སྨན་ཟ་ཁབ་རྒྱག་ན་འདེ་ཐང་པོ་འདེ་འདེ་ཡོད་ནི་ང་ནད་པ་ཡིན་ངོ་ནི་ནད་པ་ཡིན་ད་ང་ལ་ཐིག་མེད་ཡང་ཨི་མོ་ཤི་ནལ་བྷ་ལེག་མེལ་འགྲོ་ཡང་ཌོ་ནེ་ཤན་ང་མེད་ཌོ་ནེ་ཤན་ང་ཁ་སང་ཁབ་ཏུ་ལེ་ང་ར་ལག་པ་ཆག་ཙི་ཉི་མ་ང་རོགས་ལ་ལ་ས་ང་ཌོ་ནེ་ཤན་ཏི་ད་ལ་ས་འོང་འདི་ཨ་ང་ར་ཏི་ངའི་རོགས་པ་ར་ཁྱི་ངའི་ར་ཨ་ན་ཌོ་ནེ་ཤན་ཧོ་ལ་མེད་ཚེ་མེད་ཤིང་འདུག་ད་མི་ཐག་ཐག་ཏུ་མི་ར་ཡོད་འདུག་ད་མེན་ཁ་ར་ལོ་ཡ་ཀ་མེན་སའིན་སི་ཏོ་པི་ཛ་སའིན་སི་ལ་སི་ཏོ་འོ་ནི་ང་རྒྱུ་མོ་འདོག་ཤུ་སི་ར་འོང་ཤིན་ང་འོང་ཤིན་རུ་བླེ་ཏུ་ཁོང་ར་ནི་ས་མ་ས་ང་ཧང་སི་ཁྱེད་ཚོ་ཆོ་མི་འདུག་པི་ཛ་སི་ལ་འདུག་པི་ཛ་ས་ནས་ཡང་ག་རེ་ག་རེ་ཁྱེད་ཚོ་ཆོ་ཆོ་མི་འདུག་པི་ཛ་སི་མི་ཨེ་འདྲ་ནི་ཕྱི་མ་ངས་མི་ཡི་ར་ཌོ་ནེ་ཤན་སྤྲད་ད་ལབ་ར་ང་ཚོའི་སེམས་ད་ཁྱོད་ཚོའི་ངུ་རྒྱུ་རྫུན་མ་རེད་ལབ་བ་ཞེས་མི་ཁ་ཤས་སྣང་བ་མ་འགྲོ་ཡིན་འདུག་ན་རང་ངོ་ནས་མི་རྒྱུ་རྫུན་མ་ག་བ་དེ་འོང་རང་དོ་ཡི་ར་མི་ངུ་མ་ལོ་རྒྱག་ར་ལག་པ་ཆག་ཚད་ནི་ར་ནས་ལབ་ར་ཨ་འདི་འཇུ་ལམ་ནས་མི་མང་གིས་ང་རོགས་པ་བྱེད་ངེས་ལབ་ཨ་མི་མང་ཞིག་བྱེད་ལ་ར་འོང་དེ་ངས་ཡང་མ་བསྟུན་གཞུང་གི་པི་ཤ་སྤྲད་རྒྱུ་ཞིག་དང་སྤྲད་རྒྱུ་དུ་ཚོ་མ་བསྟུན་ཁུ་སིམ་བཞག་ཨ་ནི་ཡང་ཚེ་འཕེལ་ལ་ངས་འཁྱམ་འཁྱམ་འགྲོ་ཚེ་འཕེལ་ཨ་ར་པིར་ཏུ་ང་ཚོ་པར་ཊི་འགྲོ་ཨ་ནི་ཆོས་ན་ཨ་ནི་ཁོང་ཚོས་མཐོང་བི་ཌིའོ་བཟོས་ལུགས་ནི་ཨ་ནི་ལ་ནས་ལན་པོར་ཁྱོད་ཚོས་ཌོ་ནེ་ཤན་སྤྲད་མ་འོང་དུས་མི་ཁོང་ཚོ་ཡིན་གྱི་སྐྱིད་པོ་བཏང་ལ་ཞེ་ན་འགྲོ་ད་ལྟ་ཁྱོད་ཚོ་ཆོས་ཆོས་མི་འདུག་ག་ལས་འདུག་ཨེ་པི་ཛ་ཟེར་འདུག་ང་པི་ཛ་གོ་མེད་མེ་ཤིན་པི་ཛ་ཟ་ན་ག་ཡོད་པི་ཛ་ཟ་ཡ་ཡིན་ནི་ག་ཡོད་ནི་པི་ཛ་གོ་མེད་ང་མེ་ཤིན་ན། ད་འོ་དེ་རང་ཡིན་ར་སྐད་ཆ་ཐག་རང་ལ་ཡིན། ཁ་ལོ་ད་སྐད་ཆ་ཐག་རང་ལ་ཡིན་ན་ཝི་ལོག་ད་ཡ་ཡིན་ཁོས་ང་མ་ན་ལི་ཏོ་ཁི་ཚང་མ་ད་རིང་ཡང་ང་ཨ་མ་མཉམ་དུ་མ་ན་ལི་འཁྱམ་འཁྱམ་རེད་ཡེ་འོ་དེ་སྐད་ཆ་ཏིས་ལ་ཡིན་འགྲོ་མི་མང་ལ་ཡོ། ངས་ས་བེལ་གི་ང་ལ་ཨེ་འདྲ་ནི་མ་སོད་ལེ་ར་ཡིན་ནི་ངས་ལ་ཡིན་ང་ལ་ཡིན་ཁ་ཅིག་ལོ་ཡང་ང་ཀ་མེན་སི་མཐོང་ར་ང་གི་མུ་ཤུ། འོ་འདི་སུས་གནང་བ་སང་རང་ཚོ་ཞིག་འདི་རང་ཞིག་མིར་ངས་ཁོའི་སྣང་བ་མ་འདྲ་མིར་ཁྱོད་སྣང་བ་མ་འདྲ་ན་ངས་ལ་ས་སྣང་བ་མ་འདྲ་ན་མ་འདྲ་ཁྱོད་རང་ཚོ་དོག་སྐྱོང་རེད། ང་ལ་ཁྱད་པར་ཆེ་མེད་ན་ས་ཁྱད་པར་དངོས་གནས་འོང་མེད་ཡིན་ན་ཡང་ད་ཐང་དེ་བདེ་བོ་བྱུང་བ་སོ་ཤི་ནས་ག་ཅི་ག་ཅི་བདེ་བོ་བྱུང་བ་སོང་བས་ང་ལ་ནས་པི་ཛ་ཟོས་འདུག་ལ་ནས་ཨ་ནི་ང་དེ་བཞིན་མ་རེད་ད། ང་པི་ཛ་ཟ་འོར་མེད་པི་ཛ་དགའ་འོར་མེད་པི་ཛ་ཟ་ནས་ག་ཡོད་ནས་ངོ་བཞིན་ང་ལ་འདུག་ཤི་མ་ལ་འགྲོ་མེད། ང་འགྲོ་མེད་ང་ར་ཡང་ད་རིང་ཡང་ས་མ་ནས་ད་རིང་ས་པ་མེད་ར་ད་ད་པ་ད། ད་རེས་ཁ་ཤས་ལོག་པར་འགྲོ་སྲིད་ར། ཨ་ནི་སྤུན་ཀྱག་བུ་མོ་ནི་མེད་ར་དེ་ལས་མེད། ཁོང་ཚོ་རང་གཉིས་འགྲོ་སྲིད་ར། ཨ་མ་དང་ཨ་ནི་སྐད་ཆ་བཤད་ར། ད་རེས་ཨ་མ་ཨ་ནི་མ་ན་ལི་འགྲོ་ལེ། ཨ་ནི་ངས་ཁྱོད་ཚང་མ་མ་ན་ལི་ལྟོས་འོང་ཅིག་ཤི་ན་ཨོལ་མ་ན་ལི་འགྲོ་ཨོལ་མ་ན་ལི་ལ་ཡི་ཤོད་ར་མ་ན་ལི། ད། ནོར་སའིཌ་ག་ཅི་བོད་པ་ཚང་མ་ཧ་གོ་ཨོལ་མ་ན་ལི་འགྲོ་སའུཐ་ནས་ལི་ཁྱོད་ཚོ་ཚང་མ་ར་ཨ་ནི་ཁྱོད་ཚོ་ཨོལ་མ་ན་ལི་ལྟོས་འོང་ཨོལ་མ་ན་ལི་ཀ་ལབ་ཧའུ་སི་ལ་ཡི་ཤོད་ར་འོང་དེ་ནས་འོང་དེ་ལྟོས་འོང་སོ་ཨ་ཀ་ལབ་ཧའུ་སི་གི་པཱག་འགྲོ་རེད་རོང་དེ་ལྟོས་འོང་ལོ། སྟོན་གོ་སེམས་སོ་ལེ་ན། ཨ་ནི། མི་ཏོག་ད་ད་ན་ཨ་མ་ཨ་ནི་འགྲོ་ཡ་ན། ཨ་ནི་ཨོན་མ་ནི་འགྲོ་ན་ངས་ཁྱོད་ཚང་མ་སྟོན། ངས་བི་ཌིའོ་བལྟས་དེ་ལོ། ཨ་ནི་འདི་ལྟ་ལོ་ཚང་མ། ད་ནི་བར་མི་གི་ངས་བི་ཌིའོ་དཔེ་ཡག་པོ་ལྟ་གི་འདུག་སྙིང་རྗེ། ཨ་ནི་ཚེ་འཕེལ་ཁོ་རང་ཁོ་རང་ཤུགས་ཀྱིས་བི་ཌིའོ་ཚུད། ཨ་ནི། ཡུ་ཊུབ་ནས་བི་ཡ་ང་ལ་ཡག་པོ་ལས་ལི་འདུག་དེ་ཚེ་ཡག་པོ་ལི་འདུག་ཨ་ཁྱོད་ཚོ་བི་ཌིའོ་ཁྱོད་ཚོ་ཡག་པོ་ཅིག་ལྟ་ན། ཨ་ནི་ད་འདོད་ང་ལ་ཕན་ཐོགས་ར། ཨ་ནི་བི་ཌིའོ་སྙིང་རྗེ་མོ་སྙིང་རྗེ་མོ་སོག་ལ་སོག་མོ་ནོ་སོག་ལྟ་དེ་ལོ། ཨ་ནི། ད་ད་འདོད་ཡང་ཁ་ཆེ་ལོག་ཡ་དུག་ལོག་ཡ་འཇུག་ཡ་འདི། དེ་ཆ་འཇུག་ཡ། རེ་ཌི་བྱེད་སེ། འདི་ཆུ་ཚོད་ཨའི་བྲོ་ཆོས་ད། འདི་ཡོ་འདི་མ་ཆུ་ནང་ཅོག་སོང་ཕྱི་རུ་འགྲོ་ར་འདི་ཆུ་ནི་ནང་དུ་འགྲོ་ཆུ་མེད་ར། ཨ་ནི་འདི། འདི་ཡང་ཚོ་བུ་མོ་ར། འདི་འདི་སྟོན་ན་ངའི་སུ་སུ་སུ་བདེ་བོ་ཡོད་རྒྱུ་རུ་ཐུང་ཐུང་ངས་ངས་ཤ་ན་ཁེམ་ད། ངས་བྱེད་ར། ངས་ནི་སུ་སུ་སུ་འདི་སྟོན་ན་བདེ་བོ་ཡོད་རྒྱུ་རུ་ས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 ུ་ཅོ་ཏིག་འདུག་ད་ཁ་ལོ་ད། ད། ཨོ་དྲི་མ་ཅིག་ང་དེ་བཞིན་རེད། མིག་ཤོ་ནས་ང་དེ་ལ་ཡང་དྲི་མ་ཅིག་ཤོད་ད་པ་ར། མིག་ཤོ་འདི། ཁྱེད་ཚོ་མིག་ཤོ་ནས་ང་དཔེ་དགོས་ད། ང་ལ་འདི་ར། ཁ་ལོ་ད་པྲོ་མོ་ཤན་འགྲོ་ལེ་ད་པེཌ་པྲོ་མོ་ཤན་འགྲོ་ལེ་ད་འོ་དེ་མ་ད་ང་རང་ཁྱོད་ཚོ་ལ་མིག་ཤོ་ནས་རང་སྙན་ཞུ་སྙན་ཞུ་མ་ད་སྙན་སྙན་ཉོས་ན་ཉི་མ་ན་དེ་སྙན་སྙན་ཉོས་སོ་དེ། ཉོས་འདི་ར་ཡག་པོ་ཡོད་རེད་མེད་ན་སེམས། དེ་ག་རེ་འདྲ་ཅོལ་དེ་དཔེ་ཡག་པོ་འདུག་ཡག་པོ་འདུག་ཨ་ནི་ངོ་ཤེས་ད་རང་ལམ་དེ་ཀ་ལར་འདྲ་ཞིག་ཡིན། གོང་ཁེ་བ་220 30་རུ་རེད་ཤག 25་ཞིག་དཔེ་ཡག་པོ་འདུག 25་ཡིན་ངེས་དེ་མེད། ད་ཡང་མི་ཡང་ཤེས་ག་ལེ་རོ་ཨེ། འོ་སྙིང་རྗེ་མོ་འདུག་ལེ་ར་ཡང་རྣ་བ་མོ་འགྲོ་རྒྱུ་ཅིག་གི་དོ། འོ་ནི་ཡང་སྐད་ཆ་དྲུག་ར། ད་དེ་ལས་དྲུག་ཌོ་ནེ་ཤན་པེ་ཤ་ཡ་སྙན་ཞུ་དཀའ་བོ་ནི་ཤ་ལ་ཡ་འགྲོ་ཡ། མི་ལ་ཡ་ལ་ལྟ་ཡ་མི་འདུག་ཁྱོད་ཚོ་ལ་དེ་ངན་ལ་ས་དེ་ངན། ཁྱོད་རང་ཚོ་མིག་ཚ་ཁྱོད་རང་ཚོ་ཅིག་ཕྱི་དེ་ལ་ཁྱོད་རང་ཚོ་སེམས་པ་ན་ཁྱོད་རང་ཚོ་ན་ཚ་ཟ་རོགས་ཟེར་ན་ཚ་གཅིག་པོ་མ་ད་ཁྱོད་རང་ཚོ་གཟུགས་པོ་ཁྲག་སྐམ་རོགས་ལོ། ཁྱོད་རང་ཚོ་གཟུགས་པོ་ཁྲག་སྐམ་གི་མིར་མིག་ཚ་འདེ་དེ་ལ་ཁྱོད་རང་དོགས་སྐྱོང་། སོ་སོ་མ་སྟེ་དང་འོ་ནས་ག་རེ་ཡོད་སོ་སོ་ལས་ཤེས་སོ་སོ་ཤེས་ཨ་ཚ་ནི་མི་གཞན་པ་ཨ་ཅེ་ལབ་འདི་ཕ་གི་ལ་ང་ཉུང་འདྲི་ག་རེ་ལབ་དགོས་ན། ད་ཕ་གི་ལ་ག་རེ་ལབ་དགོས་ན་ཨ་ནི་ར་ཕ་གི་ཅིག་ཤེས་བྱ་ལེ་ཅིག་སྐད་ཆ་ཞིག་གོ་ཤེས་བྱ། ད་ང་སྐད་ཆ་ག་རེ་རེ་ཞིག་མ་སྟོན་ནི་མི་རེད་འོ་འདི་སྐད་ཆ་ཆེན་པོ་སོན་ལབ་དགོས་ན་བུ་མོ་དེ་ཡིན་ནས་ག་རེ་ལབ་དགོས་ཅིག་ལབ་ཤེས་ད་འོ་འདི་བསམ་འདི་དང་། ད་ལོ་ད་ལ་ཡ་མི་འདུག་དེ་ནི་དེ་སྙིང་ཆུང་ད་ནི་ཤ་ཤོང་དེ་ཚང་མ་ཤ་ཤོང་ཁྱབ་མི་འདུག་ངི་གཅིག་དེ་ངི་ངི་སྐད་གོང་མོ་འདུག་ལེ་ད་སྐད་ཆུང་ཆུང་འདུག་ལེ་ད་ཚང་མང་ཤེས་ཁ་ཤས་ང་ཚོ་ཀེམ་ར་ས་ཕག་པ་ཤེས་ར་ཐག་རིང་མོ་ནས་བཟོས་ར་ཕག་སུ་བཟོས་ར་ཨ་ནི་དེ་དེ་ཡང་སེ་བེར་གི་དེ་ཡིན་ས་སེམས། སེ་བེར་གི་དེ་ཡིན་ས། ཚེ་འཕེལ་ཁྱི་འགྲོ་ཡིན་ཟེར་ག་ཤེད་པགས་པ་འགྲོ་ས་ཁོ་རང་ཁོ་རང་སའིཌ་ལ་ག་རེ་ཡིན་ག་ར་ནས་ཅར་ཤི་སོ་ནས་དེ་ལ་ག་རེ་ཤི་ཐོ་དེ་སྐད་ཆ་ཤི་ན་ཚང་མ་ཚང་ངན་ཁུག་ལེ་ས་ཐག་རིང་མོ་ནས་སྐད་ཆ་ཡག་པོ་ཁུག་ལེ་ས་འོ་ནས་ཁོ་ཁྱི་ཟང་ཁྱི་ཚོ་ཁྱི་ཚོ་སྟོན་འོང་སེམས་ས། སོ་རི་བི་ཌི་ཡོ་ཀཊ་བྱུག་ཏུ་སི་ར། ཁྱི་ལ་ཡ་ཤ་བཙོས་ནས་ཤ་ཡིན་ད་ར། ཁྱི་ལ་ཁ་ལ་སྤྲད་འགྲོ་ར། དུས་ཚོད་ཕ་ར་རམ་ནས་ཁོ་ཚང་མ་སྐམ་རོགས་བྱེད་ཤིག་རོགས་ཤིག The ice cream homemade. Homemade ice cream. Let me see. ད་ལྟ་དཔེ་ཆེམ་ན་དེ་ལ། ད་ལྟ་དཔེ་ཆེམ་འདུག 183། ལག་ལག་འགྲོ་བྱུང་། ང་དེ་ངན་ས་ནས་སི་པེལ་ཁྱིམ་འགྲོ་ཤ། ཨ་ནི་དེ་ངན། ཚང་མ་མཐོང་སེ་ལྟ་ཚན་པ་ངས་མེ་ལེམ་ཉོས་ར། ང་པེ་ཤ་ས་ཡིན་དེ་ནི་མ་ཡང་། དང་པོ་ནས་བཞིན་ར། ས་ཡིན་ལ་ཨེག་སི་ཊ་ར་ར་སེ་པེ་མོ་ཊ་བཏང་ར་རང་དེ་ཨ་ནི་ང་200 300 200 300་བླུགས་དེ་ར་ཁྱི་མ་ཁྱི་མ་ར། ཕ་ཚོ་འགྲོ་མེད་མོ་ཊ་འགྲོ་ཚ་པེ་མོ་ཊ་བཏང་ནི་ར་ས་ཡིན་ལ་ཨེག་སི་ཊ་སྒོར་མོ་300་ཨ་ནི་རུ་བླུགས་ཡ་ར་ཐག་རིང་པོ་འགྲོ་ན་500་རུ་བླུགས་ཨ་ནི་ངས་ཁྱོད་ཚང་མ་ད་ལྟ་སྟོན་གི་འདུག་དེ་བི་ཌི་ཡོ་ན་སྟོན་གི་འདུག་དེ་རིང་ཏ་རིག་ག་ཚོད་རེད། 21 22་རེད། དེ་རིང་ཏ་རིག་22་ཡིན་སོང་། དེ་རིང་ཏ་རིག་22 21 22་ལ་འདི་སྟོན་ས། ད་ང་ག་དུས་བྱ་ཡིན་ནོ་གས། ཕྱི་ཟླ་9་པའི་གི་ཏ་རིག་5་ལ་ར་ཨ་ནི་འདི་བྱ་ཡིན་ག་ཚོད་ཆོད་ཀྱི་འདི་ལྟ་བ་ལ་ཚང་མ་ལ། སང་དེ་ས་ཐམ་ནེལ་འདི་ཤར། ད་ཨ་ནི་ངས་བི་ཌི་ཡོ་ཡང་ད་འདི་ཡ་ཧོང་སེ་ད་འདི་ཡ་དེ་དེ་ཧོང་སེ་ལ་སོ་རི་དགོངས་དག་ངས་ཧོང་སེ་ལ་འོ་ལ་ད་སྐད་ཆ་དུ་ངར་པོ་རོགས་ཤ་ཚ་ཚང་མ་ལ་ད་དེ་ལོ་ཨ་ཁྱི་ཚང་མ་ཉན་དུ་སོང་། ད་ཁོང་ཚོ་ལ་ཁ་ལག་སྤྲད་ཡིན་ར་ཁོང་ཚོ་ཁ་ལག་སྤྲད་ཐུག་ལ་ཆུ་བོ་བརྒྱབ་ཨ་ནང་ཚོ་སྤྲད་ཡིན་ར་ཨ་ཁྱོད་ཚོ་ཚོ་ད་བི་ཌི་ཡོ་བཟོ་ཡོང་མ་རེད་ད་ཨ་ནི་ཡང་ཀྲུག་ར་ངས་ཚང་མ་སྟོན་འོང་ག་རེ་ག་རེ་ཞིག་ཚང་མ་སྟོན་འོང་མ་ན་ལི་ལ་ཊུ་རི་སི་ཊི་ཉུང་ཉུང་འདུག་ལ་ཟེར་ར་ཡིན་ནའི་ངས་ལྟད་མོ་སྟོན་འོང་ཁྱོད་ཚོ་ག་འདྲ་ཡོད་ཨ་བོད་པ་ཤོག་མ་རེད་ད་ད་ལྟ་ཁེ་གོ་ཞིག་མི་འདུག་སྡུག་ཅག་ཁེ་གོ་ཞིག་མི་འདུག་ཨ་ཊུ་རི་སི་ཊི་ཉུང་ཉུང་རེད་འོ་འདུག་ར་ཊུ་རི་སི་ཊི་ཉུང་ཉུང་འདུག་ཉུང་ཉུང་ཡིན་ན་ཁ་ཡ་ར་ང་ཚོ་མ་ནི་མ་བོད་པ་ཚ་བ་སོ་འདུག་ཚོ་ད་ལྟ་ལས་དུས་ཚོད་ཏག་ཏག་དང་གནམ་གཤིས་དཔེ་སྐྱོ་བོ་འདུག་ད་གནམ་གཤིས་དཔེ་སྐྱོ་བོ་ལ་ན་ད་ཡིན་རུང་རེད་ད་རླུང་བུ་བཏང་མེད། ཨ་ནི་ཁྱོན་དུ་རླུང་བུ་བཏང་མེད། གནམ་གཤིས་ཚ་བོ་སོ་མི་འདུག་ཨ་ནི་གྲང་མོ་ད་ཡོད་ཡོད་མ་རེད་ག་བ་ཡོད་ད་ད་ལྟ་གནམ་གཤིས་དཔེ་སྐྱོ་རུ་མ་ནི་མ་ཚ་བོ་སོ་ཡོད་ར་ཁྱོད་ཚོ་ཡང་ཡོད་ཊའིམ་ཏག་ཏག་པིག་ནིག་ད་ཡང་དུས་ཚོད་ཏག་ཏག་ད་ཨ་ནི་མོ་ཊ་གོ་ན་ཚེ་དཔེ་ལ་ཕོན་ཡིན་གཅིག་མིན་གཅིག་བཏང་ལོ་ཚེ་དཔེ་ལ་ཁྱོད་རང་ཚོ་མོ་ཊ་ཆེན་པོ་དགོས་ཡོད་ནས་ར་གལ་མ་ང་ཚོ་མོ་ཊ་ཆུང་བ་ར་གལ་སྲིད་ཁྱོད་ཚོ་ཆེན་པོ་དགོས་ཡོད་ནས་ཚེ་དཔེ་རང་ཕོན་བཏང་ཨ་ཚེ་དཔེ་ལ་ཁྱོད་མོ་ཊ་ག་ཞིག་ར་གྲ་སྒྲིག་བྱེད་ལོ། མོ་ཊ་ཆེན་པོ་ཡོད་ཡོད་ཡོད་ལ་ངས་མ་རེད་ད་ཡང་ ང་ཚོ་ཆུང་ཆུང་ཞིག་ར་དེ་ང་ཚོ་ཞིག་འོ་འདི་ག་ཞིག་རེད། མོ་ཊ་སྤྲད་དགོས་རེད། ད་ཁ་ལོ་ད་ཁྱོད་ཚོ་སེམས་ཁྲལ་མ་བྱེད་ར། ཁྱོད་ཚོ་ག་རེ་མོ་ཊ་དང་ཡིན་དེ་ག་རེ་དགོས་ནས་ང་ཚོ་ཕོན་བཏང་རོགས་ཞིག་ལ། ང་ཚོ་ར་ནས་ཚ་བེ་ལ་ཕོན་བཏང་རོགས་ཞིག་ཚ་བེ་ཕོན་ནམ་བར་ངས་དེ་འཕྲོག་དེ་དེ་སྟོན་དོ། ཚ་བེ་ནས་དེ་དོ་ནམ་བར་ཐུང་གི་དོ། ཕོན་བཏང་ལོ། ཨ་ནི་ད་དེ་ལོ་ཚང་མ་ད་དེ། ཨ་ནི་ཨ་མ་ཡིན་དྲན། བཱའི་བཱའི། ཐུགས་རེ་ཞུ་རྒྱབ། ཨ་ནི་ཨ་མ་ཡིན་དྲུག་ར། ཨ་ནི་ང་ཚོ་མ་ན་ལེ་གི་ཅིག་ག་རེ་ག་རེ་ཞུ་རྒྱུ་ཚང་མ་གཏོང་། བཱའི་བཱའི། ཁ་ལས་ལོ་ཁ། ངས་ལ་སོང་མ་ན་ལེ་གི་ཅིག་སྟོན་འོང་འགྲོ་ལ་སོང་། ན་བི་ཌིའོ་དེ་ཡག་པོ་ཞིག་ལྟ་ག་ཞིག་འདི་ར་ལྟ་འདུག་བ་ལ་ཡང་། བི་ཌིའོ་གཅིག་ལ་ཁོ་རང་སྐར་མ་15་16་ཆ་ཚ་ཞིག་བི་ཌིའོ་རིང་པོ་རིང་པོ་བཟོས་མེད། རིང་པོ་རིང་པོ་དུས་ཚོད་རིང་པོ་རིང་པོ་བཟོས་ར། ཨ་ནི་མི་ལྟ་ཡ་ཉུག་གི་ར། ལོ་ཞིག་ཡང་ད་རིང་ངས་ཅིག་བི་ཌིའོ་ཞིག་ད་ལྟ་བི་ཌིའོ་ཞིག་ད་ལྟ་རང་ལུས་ཤ་ཨེ་ཏྲེ་འགྲོ་མང་པོ་ཆུག་མེད་ཁ་ཆ་ནི་སྐད་ཆ་ཁ་ཐུག་ལ་ཡོད་ཞིག་ར། ད་ལྟ་རང་ལུས་ཤ་ར། ཨ་ནི་ད་ལྟ་ཐུགས་རེ་ཅན་ཞིག་ནི་དེ་དྲུག་ར། ཨ་ནི་མ་ན་ལི་ཁྱམས་ཀྱི་ཅིག་སྟོན་འོང་། ཨ་ནི་ཚང་མ་ཡང་དེ་བི་ཌིའོ་ལྟ་ས་ན། ལྟ་ས་ན་ནེག་སི་ཝི་ལོག་ཡ་ད་རིང་དགོང་དག་མེད་ན་སེང་ཞུ་གི་ལོག་ལ། ཨ་ནི་པཱར་ཊི་གཉིས་པ་ལོག་དེ་པཱར་ཊི་1་འདི་ལོ། པཱར་ཊི་གཉིས་པ་ཡ་ད་རིང་དགོང་དག་མེད་ན་སེང་ཡིན་ལོག་ལོ། ད་ནང་ང་ཚོ་ཏེ་ཕྱིར་འགྲོ་ཡིན། ད་ནི་ཏེ་11་ཆ་བར་དང་མེད་ཏེ་སྐུ་ལ་ས། 12་དང་པོ་ས་འགྲོ་ལ་ས། 12་དང་པོ་ས་དུས་ཚོད་པ་ལ་དེ་བི་ཌིའོ་དེ་བླུག་ཤོག་ཨ་ནི་འོ་ཞིག་ན་བི་ཌིའོ་ད་ག་རང་ཡིན་ད་ལོ། ཨ་ངའི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱ། གལ་སྲིད་སབ་སི་ཀ་རའིབ་བྱེད་མེད་ན་ངེད་ལ། ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱ་ལོ། ཨ་ནི་མོ་ཊ་ཁོ་ན་སི་པེ་ལ་ཕོན་བཏང་ལོ། འདི་ངེད་ངའི་མོ་ཊ་ནམ་བར་ཏེ་ས་ཡིན། ད་དུང་དྲུག་དེ་རིང་གི་དྲུག་མོ་ཊ་ནམ་སི་པེ་ལ་གི་མོ་ཊ་ནམ་བར་འདིར་ད་ལོ། ཨ་ཚེ་མོ་ཊ་ནམ་བར་ད་ཕོན་ནམ་བར་འདིར། ཨ་ནི་སི་པེ་ལ་ཡང་མ་གོ་འགྲོ་ཡ་ནི་ར། ཨ་ནི་ཁོ་དེ་དྲུག་ཡིན་ན་ཡང་ཨ་ནི་མར་ད། ད་ནང་ང་ཚོ་མ་ན་ལི་ལ་བསྡད་དོ། ང་ཚོ་ཀུ་ལུ་མ་ན་ལི་ཡོད་ར། ཀུ་ལུ་མ་ན་ལི་ནས་ཁ་ཤས་པགས་པ། ཀུ་ལུ་མ་ན་ལི་ནས་དྷ་རམ་ས་ལ། ཀུ་ལུ་མ་ན་ལི་ནས་ཨ་ནི་ཚོ་པེ་མ་ཨ་འདི་འགྲོ་ངེས་ན་ཨ་ནི་འོ་འདི་ཕོན་བཏང་རོགས་ཞུས་ར། ཨ་ནི་མར་ད། ལྡི་ལི་ནས་དྷ་རམ་ས་ལ་ག་ཚོད་རེད་ལབ་ཡ་འགྲོ་ཡང་ཨ། དེ་ནས་ལྡི་ལི་འགྲོ་ཐུབ་ར། ལྡི་ལི་ནས་དྷ་རམ་ས་ལ་ཨེ་འདྲ་ཡོད་མ་རེད། ཚེ་འཕེལ་ཡོད། ཚེ་འཕེལ་ཁོ་རང་གོ་ཡོད་གོ་དེ་ནས་ད། ཡིན་ནའི་ཡོ། དྷ་རམ་ས་ལ་ནས་ཚུར་ལེན་ངེས་ཡོད་ན་ཡང་འོ་དེ་ཉི་མ་གཅིག་གཉིས་ལ་ད་ང་ཡང་ཚེ་འཕེལ་ལེན་ག་ལེ། དྷ་རམ་ས་ལ་ནས་དེ་ཡོད་ཡིན་སང་ཉིན་ཞོགས་ཀས་འགྲོ་ཡ་ཡིན། ཁྱོད་ཡོང་རོགས་བྱེད་ལ། ཚེ་འཕེལ་དགོང་དག་འོར་ཐོན་ལེ་ཡོད་པ་ཡིན། དགོང་དག་ཐོན་ཨ་ཕ་ཡ་ལ་ཁོ་སུ་སུ་མ་ཤེས་ལ་ཁོ་ཉལ་དེ་ཉིན་ཤས་མོ་ཊ་ནང་ཉལ་ནས་སྒུག་དེ། ཨ་ནི་ཡོ། མཚོ་ནས་ལེན་ན་ཨ་ནི་ཡོ། ཆུ་ཚོད་ག་ཚོད་འགྲོ་ཡ་ཡོད་འདི་ཊའི་མིང་སྤྲད། ཨ་ནི་འདི་ནི་ཚེ་འཕེལ་ལམ་སང་ལེན་ག་རེད། ཨ་ནི་ཆུ་ཚོད་3་པ་སོ་མཚོ་ནས་མ་ན་ལི་ལེན་ཡ་མ་ཤེས། ཨ་ནི་ཚེ་འཕེལ་ལ་ངེད་ལ་ཕོན་བཏང་ཡ་འགྲོ་ཡ། ཉིན་གུང་ཆུ་ཚོད་3་པ་རྗེས་ཉིན་གུང་རྒྱབ་འགྲོ་ཡ་མ་ཤེས། ཆུ་ཚོད་3་པ་སོ་འགྲོ་ཡ་མ་ཤེས། ཨེག་ཛམ་པལ་ཆུ་ཚོད་3་པ་ལ་འགྲོ་ཡ་མ་ཤེས། ཨ་ནི་ཚེ་འཕེལ་ལ་ཕོན་ཡ་ཁྱོད་ཚོ་ཡ་ཞོགས་ཀས་ང་ཕོན་བཏང་། ཚེ་འཕེལ་མོ་ཊ་ཆུ་ཚོད་3་པ་ལ་ང་ཚོ་དེ་སླེབས་འོ་འདུག་ཟེར། ཁྱོད་ལེན་མོ་ཊ་དགོས་འགྲོ་ལེ་ར། ད་ཨ་ནི་ལེ་ཆུ་ཚོད་3་པ་སླེབས་འོ་འདུག་ར། ཨ་ནི་ཚེ་འཕེལ་ཡ་རེ་ཌི་ཞིག་འདུག་ལེན་ག་ལེ། ཆུ་ཚོད་3་པ་2་ལ་ཕ་ཡ་ལེ་རུ། ཚེ་འཕེལ་ཆུ་ཚོད་2་པ་2་དང་ཕྱེད་ཀ་ལེ་འགུ་དེ་ཏག་ཏག་འོ་དེ་ལ་ཕ་ནས་ཚུར་དེ་མ་ན་ལི་ལེ་ན་སྐད་བཏང་ནས་ཁོ་ལེ་གོ་རུ་ལོ། ཨ་ནི་ཕོན་ནམ་བར་ཡང་ངས་དེ་ཁྲིད་དོ། ཨ་ནི་ད་ག་རང་བཞག་ཤོག་གང་དེ་ཁྲིད་བཞག་དོ། ཨ་ནི་ད་ག་རང་ཡིན་ལོ། ཨ་ནི་པར་ཉོ་ཨ་མ་ངས་འཁྱམ་མགྱོགས་ཤིག་སྟོན་ལོ། ད་ན་མ་ན་ལི་རེད་དེ་ཟེར་ཆུ་དང་པོ་ལ་རེད། ཆུ་དང་པོ་ད་ནི་ཆུ་ཚོད་11་ཕྱེད་ཀ་ལ་ཨེ་ཏྲེ་ཞིག་ལུག་ར། ཨ་ནི་ཁྱོད་ཚང་མ་ལྟ་རོགས་བྱས། ངའི་ཅེ་ནལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱས་ལོ། ཨོ་ཝར་ཨེག་ཊིང་ལ་ཡང་མི་ཡ་ཤི། ཨོ་ཝར་ཨེག་ཊིང་ཨོ་ཝར་ཨེག་ཊིང་ཁྱོད་ཀུ་ཆེ་མེད། ང་རང་ག་འདྲས་ཡོང་དེ་རང་ཡིན། ཨ་ནི་ཝི་ལོག་བཟོས་འདུག་ཏིས། ཨ་ནི་བཱའི་བཱའི། མ་ལ་ན་ག་ཡོད་ར། ག་ཤི་ན་ན་ཡང་འགྲམ་ལ་མི་ནི་མི་འདུག་ར། ཨ་ནི་འོ་ཤི་ང་ལ་གི་ང་རང་སྐད་ཆ་བཤད་སྟངས་ནི་སྐད་ཆ་བཤད་སྟངས་ཨེ་འདྲ་རང་རེད། ཁྱེད་རང་ཚོ་མི་མང་པོ་མཐོང་ཡོང་གི་ར། ང་ཚོ་ལ་ག་ད་ན་ཐུག་ད་སབ་སི་མང་པོ་ཐུག་ད། ཁྱེད་ཚོ་ང་ཚོ་སྐད་ཤེས་ན་ཨ་ནི་ཕ་གི་མི་ཤིན་སྐད་ཤེས་ར། ཁྱེད་ཚོ་ངོ་ཤེས་ངོ་མ་ར། ཨ་ནི་མེད་ན་ང་རང་ཁ་སུམ་དེ་དུས་ང་སྐད་ཆ་ཤེས་མེད་ཁ་སུམ་དེ་དུས། ཚེ་འཕེལ་ལམ་འཆམ་པོ་མི་རུ་ལི་ར། ང་གི་མི་གཅིག་པོ་ཤེས་སི་མའིལ་ཏེ་ཏེ་ལས་ཆུག་པ་ལ་པ་ང་ཁ་སུམ་དེ་དུས་ང་ཁྱེད་མང་པོ་ཤེས་མེད། ད་ག་རང་ཡིན་ལོ། བཱའི་བཱའི། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱས་ངའི་ཅེ་ནལ་ལ་ལོ། ཀུ་ཅི་ཀུ་ཅི་བྱས་ལོ། ཨ་ནི་ཡང་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱས། ཀུ་ཅི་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 ལས་ཤི་ད་འོ་དེ་ལམ་དེ་ཚར་གྱི་མི་འདུག་ཡང་ཁ་ཤས་ཁྲིད་དོ། མི་ཡང་ཤེས་མི་གཞན་པ་ཡུ་ཊུབ་པར་ལ་ཡུ་ཊུབ་པར་གཞན་པ་ཨ་ཅི་ལ་ཁྲིད་དོ། ཅེ་ནལ་ལ་སབ་ཁ་མེད་ཚོ་ཁྲིད་དོ། ཨ་ནི་རུང་ལེགས་དོ། ཁོ་རང་ཚོ་རང་གི་སབ་སི་ཀ་རའིབ་ལ་ཀུ་ཅི་ཀུ་ཅི་ཀུ་ཅི་ཀ་མེན་བྱ་རོགས་བྱེད་ལེགས་འདུག་སབ་སི་ཀ་རའིབ་བྱེད་ལེགས་འདུག་ང་ཚོ་ཡི་ཀ་མེན་བྱས་ན་ཡང་ཁོ་ཚོ་ཕོག་འདུག་ལབ་འདུག་ལེགས་འདུག་ང་ཕོག་མི་འདུག་ང་ཁྱོད་ཁོ་ཤོང་ཡིན་ནའང་མ་བྱེད་རྒྱུ་ཞིག་ང་ཚོ་ལས་ར། ཨ་ནི་ཡང་ཁོང་ཁྲོ་ཟ་གི་འདུག་དྲང་པོ་ཞུ་ར། ད་ང་ཚོ་ཡང་ཌོ་ནེ་ཤན་མ་ནི་ཨིན་ཇོའི་བྱེད་ཀྱི་འདུག་སྐྱིད་པོ་དང་། ཚེ་འཕེལ་ལ་ངའི་ཀེ་ཧྥེ་གཅིག་ནང་བསྡད་ནི་མི་འདུག་ང་གཉིས་ཡང་བར་གར་ཟ་དེ་ཞིག་ད་བར་གར་ན་ན་ཀེ་ཧྥེ་སི་འགྲོ་བར་གར་དགོས་ཡོད། ང་ཀེ་ཧྥེ་སི་འགྲོ་ཅིག་ཁོང་ཚོ་ང་ཚོ་མཐོང་བ་ཞིག་ཀེ་ཧྥེ་སི་ཟ། ཨ་ནི་ཁོ་ཡི་མི་གཞན་པ་ཞིག་གིས་ཀ་མེན་འགྲོ་ཤ་ཡིན་ན་ཁྱད་མི་འདུག་ཨེ་འདྲ་ལབ་ཞིག་ཅང་ཌོ་ནེ་ཤན་སྤྲད་ད་དེ་འདྲ་ཁོ་རང་གཉིས་ཀེ་ཧྥེ་སི་ཟ་དེ་ཞིག་ལབ་ཞིག་ངས་མཐོང་ན་ཡང་མི་བཏང་གི་ཁ་ཅིག་ན་ན་ཁ་ཅིག་ན་ང་ཚོ་ཟ་དེ་ཡོད་ར། ང་རང་ཚོ་ཟ་དེ་པི་ཛ་ཟ་ཡོད་ལ་རེད་དེ་ད་པི་ཛ་ཟ་འོ་མེད་འགྲོ་ཆུང་པི་ཛ་ཧ་ལོ། ཨ་ནི་ད་ལྟ་བར་པི་ཛ་ཟ་མེད། ཨ་ནི་པི་ཛ་དགའ་བོ་ཡོད་མེད་པེ་ལེ་བར། ཨ་ནི་ཁ་སང་མ་དར་ཌེ་ཨ་མ་མ་དར་ཌེ་ཅིག་ཚུགས་ས་འོང་དེ་སྐབས་སུ་ཨ་མ་ཨང་ཚང་མ་མཉམ་དུ་དེ་མ་ཟད་འོང་དེ་ང་ཚོ་སྤུན་ཀྱག་གསུམ། ཌི་ཝའིཌ་བྱས། ང་ཚོ་སྤུན་ཀྱག་གསུམ་མཉམ་དུ་བསྡོམས་ནས་པེ་ཤ་བསྡོམས་ནས་ཨ་ནི་ཨ་མ་ལ་ཁྱེར་ནས་ཨ་ནི་ང་ཚོ་ཁ་ལག་ཟ་ཁྱེར་ནས་འགྲོ་ཡིན། འོ་དེ་རང་རེད། འོ་དེ་ལས་ང་ཚོ་པི་ཙ་ནི་ང་མེད། ཚང་མ་བཏང་ཡིན་ཙང་པི་ཙ་ག་དུས་ཟ་སོང་ཟ་ནི་པི་ཙ་བྱས་ཟ་མེད། སྤུན་ཀྱག་བུ་མོ་མཉམ་དུ་འགྲོ་ནས་པི་ཙ་ཟ་མེད། སྤུན་ཀྱག་བུ་མོ་མཉམ་དུ་འགྲོ་ནས་པི་ཙ་ནི་ཟ་མེད་ངས། ངའི་སྤུན་ཀྱག་བུ་མོ་ཡིན་དུས་ནི་ཀེ་ཧྥེ་ཡིན་ན་འགྲོ་དགོས། ཨ་ནི་ང་ཁོང་ཚོ་མཉམ་དུ་འགྲོ་ནས་ཡ་ང་བཏུང་མེད། ཁྱོད་ཁོ་ཤི་ང་སའིཌ་ལ་འདུག་ཡོད་འདུག་འདུག་ན་ཉིན་པོ་དེ་ཤི་ལུང་བཏུང་ཡ་ང་བཏུང་མེད། ང་དགའ་བོ་བྱེད་མེད། ང་ཤེག་འགྲོ་ཡིན་དུས་ཁྱོད་ཁོ་ཤི་གོ་མེད། ང་ཤ་ཤི་ད་འོང་དེ་རང་ཁ་མི་ཚང་མ་ཁྱེད་ཚོ་གཉིས་ཉན་ཉན་ཞུ་དགོས། ཨ་ནི་ད་རང་ཡིན་ལ་བཱའི་བཱའི། ཨ་ནི་པཱར་ཊི་གཉིས་པ་ཡ་དེ་རིང་དངོས་གནས་མེད་ན་སེང་ཞུ་གི་ལ་ཡོད་འདོད་ལོ། ད་ནི། तब तक के लिए आप लोग ये देखते रहिए ལས་དོན་རྒྱ་གར་གྱི་འོ་དེ་རེད་ལོ། Bye bye.